Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཞུ་བའི་ལས་རིམ་ཉིད་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་སྐུ་ཞབས་ཁའི་ལ་སི་ཛར་ཐེ་རྣམ་གཉིས་ཀྱིས་བྱམས་སྙིང་རྗེའི་སྐོར་ལ་བཞུགས་མོལ་གནང་ཡོད་པའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཉི་ཧོང་གི་ནང་ལ་གཟིགས་སྐོར་དུ་ཕེབས་ཏེ་ཡུལ་གཉིས་ཀྱི་བར་ལ་ཚོང་འབྲེལ་དང་ཕྱི་སྲིད་འབྲེལ་ལམ་གྱི་སྐོར་ལ་བཀའ་མོལ་གནང་བའི་གནས་ཚུལ་སྙིང་བསྡུས་དང་། ཡུ་རོབ་ཡུལ་ཁག་སྤྱི་མཐུན་གྱི་གྲོས་ཚོགས་འཐུས་མིའི་འོས་བསྡུ་དང་དེ་མིན་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ནོ་བེལ་ཞི་བདེའི་གཟེངས་རྟགས་དང་བྱིས་པའི་བདེ་དོན་རྩོད་ལེན་པ་སྐུ་ཞབས་ཁའི་ལ་སི་ཏར་ཐེ་རྣམ་གཉིས་ཀྱིས་རྒྱ་གར་གྱི་དེང་དུས་ཤེས་ཡོན་གྱི་ནང་ལ་བྱམས་སྙིང་རྗེའི་རིན་ཐང་གི་སློབ་གཉེར་གལ་ཆེན་པོ་ཡིན་པའི་བརྗོད་གཞི་འདིའི་ཐོག་ལ་བཞུགས་མོལ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་གཟིགས་རོགས་གནང་། རྒྱ་གར་བ་ནོ་བེལ་ཞི་བདེའི་དེད་དཔོན་སྐུ་ཞབས་ཀེ་ལཱཤ་སཏྱ་ཨར་ཐི་མཆོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་དུ་བཅར་ནས་ཕྱི་ཚེས་27ནས་ཉིན་གྲངས་གསུམ་རིང་གོ་ལ་འདིའི་ནང་གི་དཀའ་སྡུག་རྣམས་བྱམས་བརྩེ་བརྒྱུད་ནས་སེལ་རྒྱུའི་ཐབས་ལམ་ཐད་བཀའ་བསྡུར་གནང་བཞིན་ཡོད་པ་རེད་འདུག། Being with His Holiness is always a joy, peace, humor, both of us love it. ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐུ་ཉིད་གཉིས་ཀ་བྱིས་པ་ལྟ་བུའི་ཐུགས་གཤིས་ཡོད་མཁན་ཡིན་པའི་ཆ་ནས་མགོན་པོ་གང་ཉིད་ག་དུས་མཇལ་ཀྱང་ཁོང་བདེ་སྐྱིད་ལྡན་ཞིང་ཞི་བདེ་དང་དགོད་བྲོའི་ཐུགས་ཚོར་སྦྱིན་བཞིན་འདུག་ཅེས་གསུངས་པ་དང་ཆབས་ཅིག་ཁོང་གིས་མགོན་པོ་གང་ཉིད་ལ་གུས་བཀུར་དང་ཆེ་མཐོང་ཞུ་བཞིན་ཡོད་པའི་ལྷན་དུ་གྲོགས་པོ་བཟང་པོའི་བརྩེ་དུང་ཡང་ཡོད་ཅེས་གསུངས་སོང་། We were talking about the global issues. ནོ་བེལ་ཞི་བདེའི་དེད་དཔོན་རྣམ་པ་གཉིས་དབར་བཀའ་བསྡུར་གནང་རྒྱུའི་གནད་དོན་གཙོ་བོ་ནི་གོ་ལའི་གནད་དོན་སྤྱི་དང་བྱེ་བྲག་ཏུ་ལོ་མང་གོང་ནས་ཡོད་པའི་དཀའ་ངལ་དང་དེང་སྐབས་ཐོན་བཞིན་ཡོད་པའི་དཀའ་ངལ་གསར་པ་རྣམས། དེ་བཞིན་འབྱུང་འགྱུར་དཀའ་ངལ་ཡོང་རྒྱུ་ཡོད་པ་རྣམས་བྱམས་པ་དང་བརྩེ་བ་འཚེ་བ་མེད་པའི་ཐོག་ནས་སེལ་རྒྱུའི་ཐབས་ལམ་ཐད་བཀའ་བསྡུར་གནང་བཞིན་ཡོད་ཅེས་གསུངས་སོང་ལ། And it is not just these three days, but we spoke on these issues in the past several times whenever we meet. ཉིན་གྲངས་གསུམ་རིང་རྒྱལ་བའི་ཕོ་བྲང་ནང་དུ་བསྐྱངས་བཞིན་ཡོད་པའི་བཀའ་བསྡུར་གྱི་མཛད་རིམ་འདིའི་ཐོག་ནང་པའི་ལྟ་གྲུབ་དང་ཚན་རིག་དབར་གྱི་གནད་དོན་ཐད་ཉམས་ཞིབ་ཀྱིས་དབུ་མའི་ལྟ་སྒོམ་དང་ཚན་རིག་གི་རྣམ་བཤད་སོགས་ཕྱག་དེབ་ལྗགས་རྩོམ་གནང་མཁན་སེར་བྱེས་མཁས་སྙན་གྲྭ་ཚང་གི་རྒན་བསོད་ནམས་དབང་ཕྱུག་ལགས་ཀྱང་ལྷན་བཅར་ཞུ་བཞིན་འདུག་པས། སྐུ་ཉིད་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གཙོ་བོ་གང་གནང་ཡོད་སྐོར་བཀའ་འདྲི་ཞུས་དུས། ཁོང་ཚོས་གི་ཡར་ཞུ་ཡས་དེ་ད་རྒྱ་གར་ནང་ལོགས་ལ་ད་དེང་དུས་ཀྱི་ཤེས་ཡོན་དེ་བྱམས་སྙིང་རྗེ་གཞི་རྩ་ཡོད་པ་འདྲ་ཅིག་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ད་ཅིག་གཙོ་བོ་སྤུ་གུ་དེ་ཚོ་གི་ད་གནས་བབ་ཡར་རྒྱས་བཏང་ཡ་དང་སྲུང་སྐྱོབ་བྱེད་ཡ་དང་དེ་འདྲའི་ཐོག་ལ་ད་ག་རེ་དགོས་ཀྱི་རེད་ཟེར་ནས་སྐུ་མདུན་ལ་ཡ་བཀའ་འདྲི་ཞུ་དུས་གཙོ་བོ་དེ་སྐུ་མདུན་གྱི་བཀའ་གནང་ཡས་དེ་གཙོ་བོ་ད་རྒྱ་གར་དེ་གནའ་བོའི་རིག་གཞུང་པ་སྤུས་དག་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་རིག་གཞུང་ཡོད་བསྡད་པ་འདི། ཨ་ནི་ལུང་པ་གཞན་དང་འདྲ་གི་མ་རེད། ནུབ་ཕྱོགས་ནང་ལོགས་ལ་འདི་བསྐྱར་གསོ་བྱེད་དགོས་བྱུང་ན་དཔེ་དཀའ་ལས་ཁག་པོ་ཡོད་རེད། རྒྱ་གར་ནང་ལོགས་རྨང་གཞི་ཁོ་རང་ཡོད་པ་ཡིན་ཙང་ཨ་ནི་ཡོད་བསྡད་པ་འདིའི་སྒང་ལ་ང་ཚོས་ཀྱི་ཤུགས་རྒྱག་པ་ཡིན་ན་རྒྱ་གར་འདི་འཛམ་བུ་གླིང་ནང་ལོགས་ལ་མིག་དཔེ་ལྟ་ས་ཅིག་ལུང་པ་གཞན་དག་ཚོས་ག་རེ་བྱེད་དགོས་ཀྱི་ཡོད་མེད་ཚོད་ལྟ་འདྲ་བོ་ཆགས་ཀྱི་རེད། ཡིན་ཙང་ང་ཚོ་སྔོན་ལ་རྒྱ་གར་ནང་ལོགས་གོམ་པ་རྒྱག་དཔེ་གལ་ཆེན་པོ་རེད། ཕྱི་ལོགས་ལ་བསམ་བློ་མ་བཏང་། རྒྱ་གར་ནང་ལོགས་གོམ་པ་རྒྱག་ཡ་དེ་ཡང་རྒྱ་གར་ནང་ལོགས་གཞོན་སྐྱེས་སློབ་ཞུགས་ཡོང་མཁན་དེ་ཚོ་སྐད་བཏང་དེ་ཚོ་དང་བགྲོ་གླེང་བྱས། འཆར་གཞི་ལྡན་པའི་ཐོག་ནས་གོ་སྒྲིག་བྱས་པ་ཡིན་ན་རིམ་པས་ཡར་རྒྱས་འགྲོ་གི་རེད། ལྷག་པར་དུ་ད་མ་འོངས་པ་ལ་རྒྱ་གར་གྱི་གནད་ཡོད་མི་སྣ་ཤེས་ཡོན་ཅན་དེ་ཚོ་སྐད་བཏང་ནས་ལྡི་ལི་འདི་འདྲའི་ལ་ཚོགས་འདུ་ཆེན་པོ་འདི་འདྲ་བསྐོང་། ཨ་ནི་འཆར་གཞི་ལྡན་པའི་ཐོག་ནས་སློབ་ཚན་མར་ལག་བསྟར་བྱེད་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ལ་ཞེ་པོ་ཡར་རྒྱས་འགྲོ་གི་རེད། ང་ཡིན་ན་ཡང་གཙོ་བོ་རེ་བ་དེ་ཡོད། རྒྱ་གར་ནང་ལོགས་ལ་རྒྱ་གར་འདི་གི་དེང་དུས་ཀྱི་ཤེས་ཡོན་དང་གནའ་བོའི་རིག་གཞུང་གཉིས་མཉམ་དུ་སྦྱར་ནས་འཛམ་བུ་གླིང་ནང་ལོགས་ཞི་བདེ་གི་ལམ་ཁ་གསར་པ་ཅིག་བསྐྲུན་ཐུབ་ཡ་འདི་ད་རྒྱ་གར་ལ་མ་གཏོགས་ནུས་པ་དེ་ཡོད་མ་རེད། དེ་ལྟར་ཡིན་པ་ཡིན་ཙང་གཙོ་བོ་ཁྱེད་རང་ཚོ་དེ་གར་ཤུགས་རྒྱག་དགོས་རེད། ང་ཡིན་ན་དེའི་སྒང་ལ་ཤུགས་རྒྱག་གི་ཡོད། རྒྱབ་སྐྱོར་གནང་དགོས་ཟེར་ནས་གཙོ་བོ་སྐུ་མདུན་བཀའ་སློབ་དེ་རེད་ཤག། གཞན་ཡང་སྐུ་ཞབས་བསོད་ནམས་དབང་ཕྱུག་ལགས་ཀྱིས་བགྲོ་གླེང་ཉིན་དང་པོའི་ཐོག་ད་ལན་རྒྱ་གར་རྒྱལ་ས་ལྡི་ལི་ནས་སྐུ་ཞབས་སཏྱ་ཨར་ཐི་མཆོག་གི་ལྷན་རྒྱས་ཕེབས་མཁན་ཚོས་མགོན་པོ་གང་ཉིད་ལ་རྒྱ་གར་གྱི་དེང་དུས་སྤྱི་ཚོགས་ལ་ཞབས་ཞུ་བསྒྲུབ་རྒྱུ་གང་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་2024ཙམ་ལ་འཛམ་གླིང་འདི་ག་འདྲ་ཞིག་ཆགས་པའི་དགོངས་པ་བཞེས་བཞིན་ཡོད་སྐོར་བཅས་བཀའ་འདྲི་ཞུ་གི་འདུག་ཅེས་ཀྱང་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་རྣམ་གཉིས་ཀྱིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་གནད་དོན་གྱི་ཐོག་ལ་བློ་འཚབ་གཅིག་མཚུངས་གནང་བཞིན་དུ། ཉི་ཧོང་དང་ཨ་མི་རི་ཀའི་དབར་ལ་ཚོང་འབྲེལ་དང་དེ་མིན་གྱི་ཕྱི་སྲིད་འབྲེལ་ལམ་གྱི་སྐོར་ལ་གླེང་སློང་གནང་སྟེ། ཉི་ཧོང་གིས་ཨ་མི་རི་ཀ་དང་དེའི་ཁ་གཏད་ཨི་རན་གྱི་དབར་ལ་བར་འདུམ་གྲོས་འགྲིག་ཞིག་གནང་སྲིད་པའི་སྐོར་ལ་ཡང་གླེང་སློང་བྱུང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཉི་ཧོང་གི་ནང་ལ་རྒྱལ་དོན་གཟིགས་སྐོར་དེ་ཐོག་མར་ཉི་ཧོང་གོང་མའི་ཕོ་བྲང་དུ་ཉེ་ཆར་རྒྱལ་སྲིད་ལ་ཁྲི་འདོན་གནང་པའི་ཉི་ཧོང་གི་གོང་མ་གསར་པ་ནཱ་རུ་ཧི་ཏོ་མཆོག་གིས་ཕྱི་རྒྱལ་གྱི་སྐུ་མགྲོན་ཐོག་མ་དེའི་ཚུལ་དུ་ཕེབས་བསུ་ཞུས་པའི་རྗེས་ལ། ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་དང་ལྷན་དུ་ཡུལ་གཉིས་ཀྱི་ཚོང་འབྲེལ་གྱི་གྲོས་མཐུན་གསར་པ་ཞིག་གི་སྐོར་ལ་གླེང་སློང་གནང་ཡོད་པ་རེད། སྲིད་འཛིན་ཊམ་གྱིས་ཨ་མི་རི་ཀ་དང་ཉི་ཧོང་གི་བར་ལ་ཚོང་འབྲེལ་གྱི་ནང་ལ་ཉི་ཧོང་ལ་ཁེ་ཕན་ཆེ་བ་ཡོད་པའི་སྐྱོན་བརྗོད་རྒྱུན་རིང་ནས་གནང་ཡོད་པ་ལྟར། ད་རེས་གསར་འགོད་ལྷན་ཚོགས་འདིའི་ཐོག་ལ་ཡུལ་གཉིས་ཀྱི་བར་ལ་ཚོང་འབྲེལ་གྱི་གྲོས་མཐུན་གསར་པ་འདི་ནི་ཕན་ཚུན་འདྲ་མཉམ་དང་དྲང་བདེན་གྱི་རྩ་དོན་གཞིར་འཛིན་པ་ཞིག་རེད་ཅེས་གསུངས་ཡོད་པ་རེད། Our goal is to reduce our trade deficit with Japan. ང་ཚོའི་དམིགས་ཡུལ་དེ་ནི་ཉི་ཧོང་དང་ཚོང་འབྲེལ་ཆ་སྙོམས་མེད་པ་དེ་ཇེ་ཉུང་དུ་གཏོང་རྒྱུ་དང་། ཉི་ཧོང་གི་ནང་ལ་ཨ་མི་རི་ཀའི་དངོས་ཟོག་ཚོང་འབྲེལ་གྱི་རྨང་གཞི་སྲ་བརྟན་ཞིག་འཛུགས་ཐབས་སུ། ཡུལ་གཉིས་ཀྱི་བར་ལ་ཚོང་འབྲེལ་ཚང་མའི་ནང་ལ་འགོག་རྐྱེན་མེད་པ་བཟོ་ཐབས་དེ་རེད། ཨ་མི་རི་ཀའི་སྲིད་འཛིན་སྔ་མ་བྷ་རག་ཨོ་བྷ་མ་མཆོག་གི་དུས་སུ་ཉི་ཧོང་གཞུང་གིས་ཞི་བདེ་རྒྱ་མཚོ་ཕྱོགས་ཕན་ཚུན་གྱི་ཚོང་གྲོགས་ཀྱི་རྒྱལ་ཁབ་12ཀྱི་མཐུན་གྲོས་དེའི་སྣེ་ཁྲིད་གནང་ཡོད་ཀྱང་། སྲིད་འཛིན་ཊམ་གྱིས་ཚོང་འབྲེལ་གྲོས་མཐུན་འདི་ནས་ཕྱིར་འཐེན་གནང་བའི་རྐྱེན་གྱིས། ད་རེས་སྲིད་འཛིན་ཊམ་དང་སྲིད་བློན་ཨ་བྷེ་མཆོག་གཉིས་ཀས་ཨ་མི་རི་ཀ་དང་ཉི་ཧོང་ཡུལ་གཉིས་ཕན་ཚུན་གྱི་ཚོང་འབྲེལ་གྲོས་མཐུན་གསར་པ་ཞིག་འཇོག་རྒྱུར་རེ་འདུན་ཤུགས་ཆེ་གནང་གི་ཡོད་པ་རེད། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ་ཡིས་ཡུལ་གཉིས་ཀྱི་བར་ལ་ཚོང་ལས་ཀྱི་གཞི་ཡུལ་འདྲ་མིན་གྱི་ནང་ལ་ཚོང་དོན་གྱི་གྲོས་མོལ་གནང་བཞིན་པ་ཡིན་ཅེས་གསུངས་ཡོད་པ་རེད། སྲིད་བློན་ཤིན་ཛོ་ཨ་བྷེ་གིས་གསུངས་དོན། Since President Trump སྲིད་འཛིན་ཊམ་གྱིས་གཞུང་སྲིད་འགན་བཞེས་གནང་པ་ནས་བཟུང་ཉི་ཧོང་གི་བཟོ་ཚོང་ཁང་ཁག་གིས་ཨ་མི་རི་ཀའི་ནང་ལ་ཨ་སྒོར་ཐེར་འབུམ་25ལྷག་ཙམ་གནས་པའི་ཚོང་ལས་ཀྱི་མ་རྩ་གསར་པ་འཛུགས་འཇོག་བྱེད་རྒྱུ་ཐག་གཅོད་བྱས་པའི་མཇུག་འབྲས་སུ། འཚོ་རྟེན་ལས་ཀ་45000ལྷག་ཙམ་ཞིག་གསར་སྐྲུན་བྱས་ཡོད། དེའི་བར་ན་ཉེ་ཆར་ཨ་མི་རི་ཀ་དང་ཨི་རན་གྱི་བར་ལ་འཁོན་འཛིན་ཇེ་ཆེར་ཕྱིན་པའི་གནས་སྟངས་འདིའི་འོག་ལ། ད་རེས་སྲིད་འཛིན་ཊམ་གྱིས་ཉི་ཧོང་གིས་གལ་སྲིད་ཨ་མི་རི་ཀ་དང་ཨི་རན་གྱི་བར་ལ་བར་འདུམ་གྲོས་འགྲིག་གི་མཐུན་འགྱུར་གནང་ཐུབ་ཚེ། དེར་དགའ་བསུ་ཡོད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས་གསུངས་དོན། The Prime Minister and Japan have a very good relationship with Iran. ཉི་ཧོང་གཞུང་དང་སྲིད་བློན་ཨ་བྷེ་ཨི་རན་དང་མཉམ་དུ་འབྲེལ་བ་བཟང་པོ་ཡོད་ཙང་། སྲིད་བློན་ཨ་བྷེ་ཡིས་འདིའི་སྐོར་ལ་ང་ལ་གསུངས་པ་བཞིན། གལ་སྲིད་ཨི་རན་གྱིས་གྲོས་མོལ་བྱེད་འདོད་ཡོད་པ་ཡིན་ན་ང་ཚོས་ལྟ་ཆོག་གི་རེད། སྲིད་འཛིན་ཊམ་གྱིས་ཨི་རན་གྱི་ཐོག་ལ་དཔལ་འབྱོར་དམ་དྲག་གསར་པ་ཁག་ཅིག་བཀོད་འདོམས་གནང་ཡོད་པར་ལྟོས་མེད་ཀྱིས། ཨི་རན་ནས་རྡོ་སྣུམ་ཉོ་མཁན་གྱི་རྒྱལ་ཁབ་འགའ་ཞིག་ལ་དམ་དྲག་ཆག་ཡང་གནང་པ་དེ་དག་ཀྱང་ཕྱིར་འཐེན་གནང་ཡོད་པ་དང་། དེ་བཞིན་སྲིད་འཛིན་ཊམ་གྱིས་ཨི་རན་གྱི་ཕྱོགས་ནས་ཨ་མི་རི་ཀའི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་ཡོད་ཚུལ་གསུངས་ཏེ། ཨི་རན་ལ་ཁ་གཏད་གདོང་ལེན་བྱེད་རྒྱུར་པར་ཤི་ཡའི་མཚོ་ཁུག་མངའ་ཁུལ་གྱི་ནང་ལ་ཨ་མི་རི་ཀའི་མཚོ་དམག་གྲུ་གཟིངས་དང་དཔུང་དམག་འཕར་སྣོན་སྟོང་ཕྲག་འགའ་ཤས་ཤིག་ཆེད་གཏོང་གནང་ཡོད་པའི་རྐྱེན་གྱིས། ཉེ་ལམ་གཟའ་འཁོར་འགའ་ཞིག་གི་དུས་རིང་ལ་ཨ་མི་རི་ཀ་དང་ཨི་རན་གྱི་བར་ལ་འཁོན་འཛིན་ཇེ་ཆེར་དང་ཛ་དྲག་ཏུ་ཕྱིན་ཡོད་པ་རེད། ཡང་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་གནད་དོན་འདི་ནི་ཨ་མི་རི་ཀ་དང་དམིགས་བསལ་དེའི་མཐུན་ཕྱོགས་རྒྱལ་ཁབ་ཉི་ཧོང་དང་ལྷོ་ཀོ་རི་ཡའི་ཐོག་ལ་འབྲེལ་བ་ཆེན་པོ་ཡོད་པ་ཞིག་ཡིན་ཀྱང་། ཉེ་ཆར་བྱང་ཀོ་རི་ཡས་རྒྱང་ཐག་ཐུང་བའི་མེ་ཤུགས་འཕུར་མདེལ་གྱི་ཚོད་ལྟ་བྱས་པ་གནས་ཚུལ་འདི་ནི་དངོས་འབྲེལ་ཡིན་པ་དང་། སྲིད་འཛིན་ཊམ་གྱི་རྒྱལ་དོན་སྲུང་སྐྱོབ་སློབ་སྟོན་པ་སྐུ་ཞབས་ཇོན་བོལ་ཊོན་གྱིས་ཀྱང་བྱང་ཀོ་རི་ཡས་གོ་མཚོན་ཚོད་ལྟ་བྱས་པ་དེ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་གྲོས་ཆོད་དང་ཕྱོགས་འགལ་ཡིན་པའི་སྐྱོན་བརྗོད་དྲག་པོ་གནང་ཡོད་ཀྱང་། སྲིད་འཛིན་ཊམ་གྱིས་ཉེ་ཆར་བྱང་ཀོ་རི་ཡའི་གོ་མཚོན་ཚོད་ལྟའི་གནས་ཚུལ་འདིའི་ཐད་ལ་ཁོང་རང་གི་བདེ་སྲུང་མི་སྣ་ཁག་དང་མཐུན་ཕྱོགས་རྒྱལ་ཁབ་ཉི་ཧོང་གི་དགོངས་ཚུལ་དང་ལྡོག་ཕྱོགས་ཀྱི་ལངས་ཕྱོགས་ཤིག་འཛིན་གྱི་ཡོད་པ་རེད། It doesn't matter. All I know is that ངས་ལྟ་ཚུལ་མི་འདྲ་བ་ཞིག་འཛིན་གྱི་ཡོད། ཀིམ་ཁོང་རང་གི་ཐོག་ལ་དོ་སྣང་ཡོང་ཐབས་ཤིག་ཡིན་སྲིད། ཡིན་ན་ཡང་གལ་ཆེ་བ་དེ་ལ་ད་ལྟ་བར་དུ་རྡུལ་ཕྲན་མཚོན་ཆའི་ཚོད་ལྟ་བྱས་པའི་གནས་ཚུལ་བྱུང་ཡོད་མ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་སྲིད་འཛིན་ཊམ་སྲིད་གཞུང་གིས་གལ་སྲིད་ཀོ་རི་ཡ་ཕྱེད་གླིང་གི་ནང་ལ་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་ཐད་ལ་བྱང་ཀོ་རི་ཡ་དང་མཉམ་དུ་དོན་ཕན་གྱི་གྲོས་མོལ་ཞིག་བྱེད་རྒྱུར་མུ་མཐུད་ནས་རེ་འདུན་གནང་གི་ཡོད་ཚེ། གནས་ཚུལ་ཆུང་ཙག་གི་ཐད་ལ་བསམ་བློ་གུ་ཡངས་བྱེད་རྒྱུ་དེ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས་ཀྱང་བྱང་ཀོ་རི་ཡ་དང་མཉམ་དུ་རྡུལ་ཕྲན་མཚོན་ཆའི་གྲོས་མཐུན་ཞིག་འཇོག་རྒྱུར་བྲེལ་ཟིང་གནང་གི་མེད་ཅེས་གསུངས་ཏེ། གཙོ་བོ་བྱང་ཀོ་རི་ཡ་དང་མཉམ་དུ་རྡུལ་ཕྲན་མཚོན་ཆའི་ཐོག་ལ་གྲོས་མཐུན་ཞིག་འཇོག་ཐུབ་པའི་རེ་འདུན་མུ་མཐུད་གནང་གི་ཡོད་པ་རེད། འོན་ཀྱང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཨ་མི་རི་ཀའི་སྲིད་འཛིན་ཊམ་གྱིས་བྱང་ཀོ་རི་ཡའི་ཐོག་ལ་སྲིད་བྱུས་དེ་ལ་འགྱུར་བ་ཞིག་འགྲོ་རྒྱུར་འདི་ལོའི་ལོ་མཇུག་བར་དུ་ངང་སྒུག་བྱ་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད། ཡུ་རོབ་ཡུལ་ཁག་སྤྱི་མཐུན་གྱི་ཚོགས་མི་རྒྱལ་ཁབ་ཁག་གིས་ཡུ་རོབ་ཀྱི་གྲོས་ཚོགས་འཐུས་མིའི་འོས་བསྡུ་གནང་བའི་སྐབས་དེ་ལ། ཡུ་རོབ་སྤྱི་མཐུན་སྒྲིག་འཛུགས་འདིའི་ནང་ལ་རྒྱལ་ཁབ་སོ་སོའི་ཆབ་སྲིད་ཀྱི་ལངས་ཕྱོགས་དང་ལྟ་བ་དེ་དག་མངོན་གསལ་བྱུང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཡུ་རོབ་སྤྱི་མཐུན་གྱི་ཚོགས་མི་རྒྱལ་ཁབ་28ནང་འདས་པའི་གཟའ་ཕུར་བུ་ནས་ཉི་མ་བར་ཉིན་གྲངས་བཞིའི་རིང་འོས་ཤོག་འཕེན་ཡོད་པ་རེད། 2014ལོའི་རྒྱལ་ཡོངས་གྲོས་ཚོགས་ཀྱི་འོས་བསྡུ་དང་བསྡུར་ན། གྲོས་ཚོགས་ཀྱི་གདན་ཐོབ་751གི་ཆེད་དུ་འོས་ཤོག་འཕེན་མཁན་མང་དུ་ཕྱིན་འདུག་འཇར་མན་དང་ཧྥ་རན་སི་གཙོས་པའི་སྤྱི་མཐུན་ཚོགས་མི་རྒྱལ་ཁབ་ནང་འོས་འཕེན་མཁན་བརྒྱ་ཆ་50ལྷག་མང་དུ་ཕྱིན་འདུག་གཟའ་ཟླ་བའི་ཉིན་གསལ་པོ་ཆགས་པའི་ཡུ་རོབ་གྲོས་ཚོགས་ཀྱི་འོས་བསྡུའི་གྲུབ་འབྲས་ལས་ཚོད་དཔག་ནང་མེད་པའི་རྒྱལ་ཕམ་བྱུང་འདུག་པས། གཙོ་བོ་གཅིག་ནི་ཡུ་རོབ་པའི་བར་གནས་ཆབ་སྲིད་ཚོགས་པ་གཉིས་ཏེ། གཡོན་ཕྱོགས་བར་གནས་ཆབ་སྲིད་ཚོགས་པ་དང་གཡས་ཕྱོགས་བར་གནས་ཆབ་སྲིད་ཚོགས་པར་གྲངས་མང་གི་གདན་ཐོབ་མེད་པ་བྱུང་བ་ནི་ཕམ་ཉེས་ཆེན་པོ་ཞིག་ལ་ངོས་འཛིན་བྱེད་མཁན་ཡོད་པ་དང་། ཡང་ཕྱོགས་གཞན་ནས་དབྱིན་ཡུལ་ཡུ་རོབ་སྤྱི་མཐུན་ནས་ཁ་བྲལ་འགྲོ་རྒྱུར་རྒྱབ་སྐྱོར་བྱེད་མཁན་གྱི་ཆབ་སྲིད་ཚོགས་པ་དང་། ཧྥ་རན་སིའི་མི་རིགས་རིང་ལུགས་ཆབ་སྲིད་ཚོགས་པར་དེ་སྔའི་སོ་སོའི་གྲུབ་འབྲས་དང་བསྡུར་ན། གདན་གྲངས་མང་བ་ཐོབ་ཡོད་པ་དང་དུས་མཚུངས། ཆབ་སྲིད་གུ་ཡངས་ལྟ་གྲུབ་འཛིན་མཁན་དང་ལྗང་ཁུ་ཚོགས་པའམ། ཁོར་ཡུག་སྲུང་སྐྱོབ་ཚོགས་པ་དཔེར་ན་ཧྥ་རན་སིའི་སྲིད་འཛིན་མ་ཁོན་གྱིས་གསར་འཛུགས་གནང་བའི་ཆབ་སྲིད་ཚོགས་པར་རྒྱལ་ཁ་ཐོབ་འདུག། འོས་བསྡུ་དེ་ཡིས་ཚོགས་མི་རྒྱལ་ཁབ་སོ་སོའི་ཆབ་སྲིད་ཁ་ཕྱོགས་ལ་ཐག་གཅོད་བྱས་པ་མ་ཟད། སྤྱི་ཡོངས་ཀྱི་སྒྲོམ་གཞི་དེ་ཡུ་རོབ་སྤྱི་མཐུན་གྱི་གྲུབ་ཆ་དེ་སྣ་འཛོམས་ཅན་ཞིག་ཆགས་ཡོད་པར་བརྟེན། གཡས་ཕྱོགས་དང་གཡོན་ཕྱོགས་བར་གནས་སོགས་ཀྱིས་གསལ་པོར་ཁ་ལོ་བསྒྱུར་མི་ཐུབ་པའི་མཚམས་ཤིག་ལ་སླེབས་འདུག། གཡས་ཕྱོགས་ལྟ་གྲུབ་བཟུང་བའི་ཆབ་སྲིད་ཚོགས་པ་དང་མི་རིགས་རིང་ལུགས་དང་། རྒྱལ་ཞེན་གྱི་ལངས་ཕྱོགས་བཟུང་མཁན་རྣམས་ལ་གདན་གྲངས་ཐོབ་ཡོད་ཀྱང་ཚོད་དཔག་བྱས་པ་ལས་ཉུང་བ་ཐོབ་འདུག། ལོ་ལྟར་འཛམ་གླིང་གི་ཕྱོགས་གང་ས་ནས་རི་འཛེགས་པ་ཧ་ཅང་མང་པོ་ཞིག་ཡོང་སྟེ་ཇོ་མོ་གླང་མའི་རི་རྩེར་འཛེགས་ཐབས་བྱེད་ཀྱི་ཡོད་ཀྱང་། འདི་ལོ་བལ་ཡུལ་གྱི་ཕྱོགས་ཀྱི་གངས་རིའི་ཇོ་མོ་གླང་མར་རི་འཛེགས་པ་སྲོག་སྐྱོན་བྱུང་བའི་གནས་ཚུལ་མང་ཤོས་བྱུང་བའི་རྐྱེན་གྱིས། བལ་ཡུལ་གཞུང་དང་རི་འཛེགས་པ་ཚོས་གོད་ཆག་དེའི་རྒྱུ་རྐྱེན་ཇི་ཡིན་དང་འབྱུང་འགྱུར་ཉེན་ཁ་སྔོན་འགོག་བྱེད་ཕྱོགས་སྐོར་ལ་བསམ་ཞིབ་ནན་ཏན་བྱེད་དགོས་ཆགས་ཡོད་པ་རེད། བོད་དང་བལ་ཡུལ་གྱི་ས་མཚམས་སུ་ཆགས་པའི་ཧི་མ་ལ་ཡའི་གངས་རི་ཇོ་མོ་གླང་མའི་དབུ་རྩེར་འཛེགས་རྒྱུ་དེ་ནི་མི་རྣམས་ཀྱིས་རང་ཉིད་ལ་སྙན་གྲགས་དང་མི་ཚེའི་ནང་ལ་བསྒྲུབ་བྱའི་རྨི་ལམ་ལྟ་བུ་ཞིག་ཏུ་ངོས་འཛིན་བྱས་ཏེ། འཛམ་གླིང་གི་ནང་ལ་གངས་རི་མཐོ་ཤོས་དེ་འཛེགས་ཐབས་བྱེད་ཀྱི་ཡོད་པ་རེད། འོན་ཀྱང་ལོ་ངོ་50་ཙམ་གྱི་སྔོན་དུ་བལ་ཡུལ་གཞུང་གིས་བལ་ཡུལ་ཕྱོགས་ཀྱི་ཇོ་མོ་གླང་མའི་རི་ངོས་དེ་རི་འཛེགས་ཚོང་ལས་ཀྱི་ཆེད་དུ་སྒོ་མོ་ཕྱེ་བ་ནས་བཟུང་། ཕྱི་རྒྱལ་གྱི་མི་རིགས་རི་འཛེགས་པ་དང་ཡུལ་སྐོར་སྤྲོ་འཆམ་པ་རྣམས་ཀྱི་ཁྲོད་དུ་གངས་རི་ཇོ་མོ་གླང་མའི་རི་རྩེར་འཛེགས་རྒྱུའི་རེ་འདོད་ཇེ་ཆེར་དང་། ལོ་ལྟར་རི་འཛེགས་པའི་གྲངས་འབོར་དེ་ཡང་ཇེ་མང་དུ་ཕྱིན་ཡོད་པ་རེད། འདི་ལོ་གངས་རི་འཛེགས་རྒྱུའི་ནམ་དུས་སུ་རི་འཛེགས་པ་སྲོག་སྐྱོན་བྱུང་བའི་གྲངས་འབོར་དེ་ནི་2015་ལོ་ནས་བཟུང་མང་ཤོས་ཤིག་ཡིན་པ་རེད། རྒྱུན་རིང་རི་འཛེགས་པའི་ཉམས་མྱོང་ཅན་འགའ་ཞིག་གིས་བརྗོད་དོན་བྱས་པ་ཡིན་ན། བལ་ཡུལ་གཞུང་གིས་ལོ་གཅིག་གི་ནང་ལ་རི་འཛེགས་པའི་ཆོག་མཆན་ལག་འཁྱེར་སྤྲོད་རྒྱུའི་ཚད་གཞི་གཏན་འབེབས་མེད་པའི་རྐྱེན་གྱིས། ཇོ་མོ་གླང་མའི་དབུ་རྩེར་འཛེགས་མཁན་རི་འཛེགས་པའི་མི་ཚོགས་འཚང་ཁ་ཆེ་དྲགས་པ་དང་། ཉམས་མྱོང་དང་ལུས་པོའི་སྟོབས་ཤུགས་ཞན་པའི་རི་འཛེགས་པ་ཇེ་མང་དུ་ཕྱིན་པའི་རྐྱེན་གྱིས། ཉེ་ཆར་ཟླ་བ་འདིའི་ནང་ལ་རི་འཛེགས་པ་སྲོག་སྐྱོན་གྱི་གནས་ཚུལ་འདི་དག་བྱུང་ཡོད་པ་རེད། ལྷོ་ཨ་མི་རི་ཀའི་རྒྱལ་ཁབ་བྷ་ར་ཟིལ་ནས་ཡིན་པའི་རི་འཛེགས་པ་མོ་སེས་ཧྥེ་ཆི་ནི་གིས་བརྗོད་དོན་དུ། There was a lot traffic jam and near Hillary Steps. རི་བོ་ཇོ་མོ་གླང་མའི་དབུ་རྩེར་སླེབས་ཉེར་ཡོད་པའི་མཐོ་ཚད་མི་ཊར་8000་ལྷག་ཙམ་དུ་ཧི་ལ་རི་སི་ཊེབ་ཞེས་འབོད་པའི་བྲག་ཞུར་འགྲོ་ལམ་དོག་པ་དང་། མཁའ་རླུང་གི་གྲང་ངར་ཆེ་བའི་ཁར། རི་འཛེགས་པ་མི་ཚོགས་ཆེ་བ་དང་སྟངས་འཛིན་བྱེད་མཁན་མེད་པ་སོགས་ཀྱི་སྐབས་སུ། མི་མང་པོ་ཞིག་དབུགས་མི་ལྡང་བ་དང་། དངངས་འཚབ་ཀྱི་རྐྱེན་གྱིས་ཤི་སྐྱོན་ཡོང་གི་ཡོད་པ་རེད། བལ་ཡུལ་གྱི་རིག་གཞུང་དང་ཡུལ་སྐོར་སྤྲོ་འཆམ་པའི་ལས་དོན་བློན་ཆེན་སྐུ་ཞབས་མོ་ཧན་ཀྲིཤ་ན་སབ་ཁུ་ཐ་ཡིས། जहाँनिर जहाँ मुनि भनेको छ हिलरी स्टेप, त्यहाँ डबल रोपहरू, अझै रोपहरू फिक्स गर्ने। བལ་ཡུལ་གཞུང་གིས་རི་འཛེགས་པའི་བདེ་འཇགས་ཀྱི་ཐོག་ལ་འགན་འཁུར་ཆེ་བཞེས་གནང་གི་ཡོད་ཅེས་གསུངས་པ་དང་འབྲེལ། འོན་ཀྱང་ལོ་རེའི་ནང་ལ་རི་འཛེགས་པའི་གྲངས་འབོར་གཏན་འབེབས་ཀྱི་སྒྲིག་གཞི་མེད་པ་དང་། རི་འཛེགས་པ་ཚོས་སྨན་པའི་བཀའ་འཁྲོལ་གྱི་ཡིག་ཆ་ཞིག་ཡོད་པ་ཡིན་ན། ཨ་སྒོར་11000་གི་གོང་ཚད་ཀྱི་ཐོག་ནས་རི་འཛེགས་པའི་ཆོག་མཆན་ལག་འཁྱེར་དེ་དག་སྤྲོད་ཀྱི་ཡོད་པ་རེད། བལ་ཡུལ་གཞུང་གིས་བརྗོད་དོན་བྱས་པ་ཡིན་ན། འདི་ལོའི་ནང་ལ་རི་འཛེགས་པའི་རུ་ཁག་44་ནང་ལ་མི་གྲངས་381་ལ་རི་འཛེགས་ལག་འཁྱེར་གྱི་ཆོག་མཆན་སྤྲད་ཡོད་པ། འདི་ནི་ད་བར་གྲངས་འབོར་མཐོ་ཤོས་ཤིག་ཡིན་པ་དང་། འདི་ལོའི་རི་འཛེགས་པའི་ནམ་དུས་སུ་རི་འཛེགས་པ་མི་གྲངས་11་སྲོག་སྐྱོན་བྱུང་ཡོད་པ། དེ་ཡང་ད་བར་བྱུང་མྱོང་མེད་པའི་གྲངས་ཚད་མཐོ་ཤོས་ཤིག་ཡིན་པ་རེད། འཛམ་གླིང་གི་ནང་ལ་དཔལ་འབྱོར་དབུལ་ཕོངས་ཀྱི་རྒྱལ་ཁབ་ཀྱི་གྲས་ཡིན་པ་བལ་ཡུལ་གྱིས་རི་འཛེགས་ཚོང་ལས་ཀྱི་ཐོག་ནས་ལོ་རེར་ཨ་སྒོར་དུང་ཕྱུར་3་ལྷག་ཙམ་གྱི་དངུལ་འབོར་གྱི་ཡོང་འབབ་དེ་དག་ལ་རེ་ལྟོས་ཆེན་པོ་བྱེད་ཀྱི་ཡོད་པ་དང་། གངས་རི་འཛེག་མཁན་གྱི་གྲངས་འབོར་ཚོད་འཛིན་བྱེད་ཀྱི་མེད་པ་དང་། དེ་མིན་གྱི་རྒྱུ་རྐྱེན་གཞན་ཁག་ལ་བརྟེན་ནས་འདི་ལོའི་རྐྱེན་ངན་གོད་ཆག་དེ་དག་བྱུང་ཡོད་པ་རེད། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གསན་རོགས་གནང་། ད་རེས་ཉེ་ཆར་ཕྱི་ཟླ་5་པའི་ཚེས་26་གི་ཉིན་མོ་ཧོང་ཀོང་གི་ནང་ལ་མི་མང་སྟོང་ཕྲག་མང་པོས་ཁྲོམ་གཞུང་ནས་རྒྱ་ནག་གི་སྐུ་ཚབ་ལས་ཁུངས་ཀྱི་བར་དུ་གོམ་བགྲོད་བྱས་ཏེ། ལོ་ངོ་བཅུ་ཕྲག་གསུམ་གྱི་སྔོན་དུ་རྒྱ་ནག་གི་གནམ་བདེ་སྒོ་མོ་ཐང་ཆེན་གྱི་ཐོག་ལ་དམངས་གཙོ་དོན་གཉེར་བའི་ཐོག་ལ་སྲིད་གཞུང་གིས་གདུག་རྩུབ་ཆེན་པོས་དྲག་གནོན་བྱས་པའི་ལས་ཁག་དེ་དག་པེ་ཅིན་སྲིད་གཞུང་གིས་ངོས་ལེན་བྱེད་དགོས་པའི་སྐད་འབོད་བྱས་ཡོད་པ་རེད། ཕྱི་ལོ་1989་ཕྱི་ཟླ་6་པའི་ཚེས་4་ཉིན་མོ་རྒྱ་ནག་གི་སློབ་ཕྲུག་ན་གཞོན་ཚོས་སྣེ་ཁྲིད་པའི་དམངས་གཙོའི་རང་དབང་གི་དོན་དུ་ངོ་རྒོལ་ལས་འགུལ་གྱི་ཐོག་ལ་རྒྱ་ནག་སྲིད་གཞུང་གི་བཀའ་བཀོད་འོག་ལ་རྒྱ་ནག་མི་དམངས་བཅིངས་འགྲོལ་དཔུང་དམག་གིས་དྲག་གནོན་ཚབས་ཆེ་བྱས་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་བརྗོད་དོན་བྱས་ན། སྐབས་དེར་སྲིད་གཞུང་གིས་མི་གསོད་ཁྲག་སྦྱོར་གྱི་དོན་རྐྱེན་འདིའི་ནང་ལ་སློབ་ཕྲུག་བརྒྱ་ཕྲག་དང་སྟོང་ཕྲག་མང་པོ་ཞིག་དམར་གསོད་བཏང་ཡོད་པ་རེད། རྒྱ་ནག་པེ་ཅིན་སྲིད་གཞུང་གིས་འཛམ་གླིང་གི་ནང་ལ་གནམ་བདེ་སྒོ་མོའི་དམར་གསོད་ཞེས་ཡོངས་གྲགས་ཀྱི་དོན་རྐྱེན་འདིའི་ནང་ལ་ལས་ཁག་ངོས་ལེན་བྱེད་ཀྱི་མེད་པ་མ་ཟད། སྐབས་དེར་སྲོག་སྐྱོན་བྱུང་བའི་མིའི་གྲངས་འབོར་དེ་ད་ལྟ་ཡང་གསལ་བསྒྲགས་བྱེད་ཀྱི་མེད་པ་རེད། ཏུར་ཀིའི་གཞུང་གིས་ཀུར་ཐི་མི་རིགས་གྱེན་ལོག་པའི་འགོ་ཁྲིད་ཨབ་ཏུ་ལ་ཨོ་ཆ་ལན་བཙོན་འཇུག་བྱས་ཏེ་ལོ་ངོ་8་སོང་བའི་རྗེས་སུ། ད་རེས་ཐོག་མར་ཁོང་གི་ཁྲིམས་རྩོད་པ་དང་ཐུག་འཕྲད་བྱེད་བཅུག་པའི་རྗེས་སུ། ཏུར་ཀིའི་བཙོན་ཁང་ཁག་གི་ནང་ལ་བཙོན་པ་སྟོང་ཕྲག་མང་པོས་ཁོང་གི་ཆེད་དུ་ཟས་བཅད་ངོ་རྒོལ་དེ་དག་མཚམས་འཇོག་བྱས་ཡོད་པ་རེད། ཏུར་ཀིའི་ནང་ལ་བཙོན་པ་སྟོང་ཕྲག་གསུམ་ལྷག་ཙམ་དང་ཀུར་ཐི་མི་རིགས་ཀྱི་གྲོས་ཚོགས་འཐུས་མི་ཁག་ཅིག་གིས། ཀུར་ཐི་མི་རིགས་ལས་རྩོལ་ཚོགས་པའི་འགོ་ཁྲིད་ཨབ་ཏུ་ལ་ཨོ་ཆ་ལན་ལ་རྒྱབ་སྐྱོར་གྱི་ཟས་བཅད་ངོ་རྒོལ་དེ་བྱས་ཏེ། སྲིད་གཞུང་གིས་སྐུ་ཞབས་ཨོ་ཆ་ལན་ལ་རང་གི་ཁྲིམས་རྩོད་པ་དང་གྲོས་བསྡུར་བྱེད་རྒྱུའི་ཐོབ་ཐང་སྤྲོད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། སྐུ་ཞབས་ཨབ་དུ་ལ་ཨོ་ཆ་ལན་གྱིས་འགོ་ཁྲིད་པའི་ཁུར་ཏི་མི་རིགས་ལས་རྩོལ་ཚོགས་པས་ཏུར་ཀིའི་ནང་ལ་ཁུར་ཏི་མི་རིགས་ཀྱི་རང་བཙན་རྒྱལ་ཁབ་ཞིག་གི་དོན་དུ་འཐབ་རྩོད་བྱས་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་ནང་ལ་ཨི་སི་ལམ་ཆོས་ཞེན་གྱི་གྱེན་ལོག་པའི་ཤོག་ཁག་ཏཱ་ལི་བན་གྱི་མཐོ་རིམ་འགོ་ཁྲིད་ཞིག་གིས་ཡུལ་འདིའི་ནང་ལ་ཞི་བདེ་བསྐྱར་གསོ་བྱེད་རྒྱུར་འགོག་རྐྱེན་གཙོ་བོ་དེ་ནི་ཕྱི་རྒྱལ་གྱི་དཔུང་དམག་དེ་དག་རེད་ཅེས་སྐྱོན་བརྗོད་ཤུགས་ཆེ་གནང་སྟེ། ཏཱ་ལི་བན་ཤོག་ཁག་དང་ར་ཤི་ཡའི་གཞུང་གིས་ཨབ་གྷ་ནི་སི་ཐན་ནས་ཨ་མི་རི་ཀའི་དཔུང་དམག་དེ་དག་ཕྱིར་འཐེན་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ཁ་སང་གཟའ་མིག་དམར་གྱི་ཉིན་མོ་ར་ཤི་ཡའི་རྒྱལ་ས་མོ་སི་ཁོའི་ནང་ལ་ར་ཤི་ཡ་དང་ཨབ་གྷ་ནི་སི་ཐན་གྱི་དབར་ལ་ཕྱི་སྲིད་འབྲེལ་ལམ་གསར་འཛུགས་བྱས་ཏེ་ལོ་ངོ་100་འཁོར་བའི་དུས་དྲན་གྱི་མཛད་སྒོ་ཞིག་གི་ཐོག་ལ། ར་ཤི་ཡའི་ཕྱི་སྲིད་བློན་ཆེན་སར་ཀི་ལབ་རོབ་དང་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་ཟུར་པ་ཧ་མིད་ཁར་ཛའི་དང་། དེ་བཞིན་ཏཱ་ལི་བན་དང་དེ་མིན་ཨབ་གྷན་ཚོགས་པ་གཞན་ཁག་བཅས་ཀྱི་སྐུ་ཚབ་འཐུས་མི་14་བཅས་ཀྱི་མཉམ་ཞུགས་ཀྱི་ཐོག་ལ། ར་ཤི་ཡའི་ཕྱི་སྲིད་བློན་ཆེན་སར་ཀི་ལབ་རོབ་ཀྱིས་ཨབ་གྷ་ནི་སི་ཐན་གྱི་ནང་ལ་ལོ་ངོ་17་ལྷག་ཙམ་སོང་བའི་ནང་འཁྲུག་དམག་འཐབ་དེ་མཚམས་འཇོག་བྱེད་རྒྱུར་དྲག་ཤུགས་ཀྱི་ཐབས་ལམ་ཞིག་ཡོད་མ་རེད་ཅེས་ནན་བརྗོད་གནང་སྟེ། སྲིད་དོན་དང་ཕྱི་འབྲེལ་འཐབ་ཇུས་ཁོ་ནའི་བརྒྱུད་ནས་ཐག་གཅོད་བྱེད་དགོས་པ་ཞིག་རེད་ཅེས་གསུངས་ཡོད་པ་རེད། ཏཱ་ལི་བན་གྱི་འགོ་ཁྲིད་མུ་ལ་ཨབ་དུལ་གྷ་ནི་བྷ་ར་དར་གྱིས་གསུང་བཤད་ཀྱི་ནང་ལ་ཡང་། ཨི་སི་ལམ་ཆོས་ལུགས་རྒྱལ་ཁམས་ཨབ་གྷ་ནི་སི་ཐན་གྱི་ཞི་བདེའི་རེ་འདུན་བྱེད་ཀྱི་ཡོད་ཅེས་དང་། འོན་ཀྱང་ཞི་བདེ་ཡོང་ཐབས་སུ་འགོག་རྐྱེན་གཙོ་བོ་ཨབ་གྷ་ནི་སི་ཐན་ནང་ལ་ཕྱི་ཕྱོགས་ཀྱི་ཐེ་གཏོགས་ཤུགས་རྐྱེན་དེ་དག་གཙང་སེལ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨ་ཧྥེ་རི་ཁའི་རྒྱལ་ཁབ་སུ་ཌན་གྱི་རྒྱལ་ས་ཁར་ཐུམ་གྱི་ནང་ལ་ཁ་སང་གཟའ་མིག་དམར་གྱི་ཉིན་མོ་མི་མང་བརྒྱ་ཕྲག་མང་པོ་འདུ་འཛོམས་བྱས་ཏེ། ཡུལ་འདིའི་ནང་ལ་ལོ་ངོ་བཅུ་ཕྲག་གསུམ་ལྷག་ཙམ་སོང་བའི་དྲག་པོའི་དབང་སྒྱུར་གྱི་ལམ་ལུགས་དེ་མཇུག་སྒྲིལ་བྱེད་དགོས་པའི་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། སུ་ཌན་ཡུལ་འདིའི་ནང་ལ་མི་མང་གིས་ཟླ་བ་མང་པོའི་རིང་ལ་སྲིད་འཛིན་ཨོ་མར་ཨལ་བ་ཤིར་གྱིས་རྒྱུན་རིང་སོང་བའི་གཞུང་སྲིད་དབང་སྒྱུར་དེ་ལ་ངོ་རྒོལ་བྱས་པའི་རྗེས་སུ། ཉེ་ཆར་ཕྱི་ཟླ་4་པའི་ནང་ལ་སུ་ཌན་གྱི་དྲག་པོའི་དམག་སྡེ་ཡིས་སྲིད་འཛིན་ཨོ་མར་བ་ཤིར་སྲིད་དབང་ནས་ཕྱིར་འབུད་བཏང་སྟེ། བར་བརྒལ་གྱི་གཞུང་སྲིད་འགན་འཛིན་ལྷན་ཚོགས་ཤིག་གསར་འཛུགས་བྱས་ཡོད་ཀྱང་། སུ་ཌན་གྱི་སྲིད་དོན་ཚོགས་པ་ཁག་དང་ཆེད་ལས་མི་སྣའི་མཐུན་ཚོགས་སོགས་ཀྱི་གཅིག་སྒྲིལ་གྱི་ཚོགས་པ་ཞིག་གིས། དྲག་པོའི་དམག་སྡེ་ཡིས་ཞི་བའི་སྲིད་གཞུང་ཞིག་ལ་གཞུང་སྲིད་འཕྲལ་དུ་རྩིས་སྤྲོད་བྱེད་དགོས་པའི་དགོས་འདུན་བཏོན་ཏེ། རྒྱལ་ཡོངས་ཀྱི་ནང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་པའི་ངང་ལ། འབྱུང་འགྱུར་རྒྱལ་ཡོངས་འོས་བསྡུ་མ་བྱས་པའི་སྔོན་དུ་ལོ་གསུམ་གྱི་རིང་ལ་བར་བརྒལ་གཞུང་སྲིད་སུས་འཛིན་མིན་ཐད་གནས་སྟངས་ངེས་གཏན་མེད་པར་ལྷག་ཡོད་པ་རེད། སུ་ཌན་གྱི་སྲིད་འཛིན་ཨོ་མར་ཨལ་བ་ཤིར་གྱིས་ལོ་ངོ་30་ལྷག་ཙམ་གྱི་གཞུང་སྲིད་དབང་སྒྱུར་དེའི་དུས་རིང་ལ། ཡུལ་འདིའི་ནང་ལ་ལྐོག་ཟ་རུལ་སུངས་དང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་ཕྱོགས་འགལ་གྱི་གནས་ཚུལ་ཚབས་ཆེ་བྱུང་ཡོད་པའི་སྐྱོན་བརྗོད་བྱུང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ཁ་བའི་མི་སྣ་བཅས་ཀྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་དགོས་པ་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།